ཁོ་ཚོ་ལ་ལྟོས་དགོས་ཡ་ཡོད་མ་རེད། ང་རང་ཚོ་ཡིན་ནའི་བློ་ལ་བབ་གི་མི་འདུག་དཔེར་ན་མགོན་པོ་ཀླུ་སྒྲུབ་ལོ་600་བཞུགས་པ་རེད་ཟེར་དུས་ཚོད་དེ། ང་ཚོ་ཨུ་ཚུགས་རྒྱག་ཡ་ཡོད་མ་རེད། ད་མགོན་པོ་ཀླུ་སྒྲུབ་ལོ་600་བཞུགས་པ་ཁས་ལེན་གྱི་ཡིན་ན། ཨ་ནི་མིའི་གཟུགས་པོ་དེ་ལོ་600་བསྡད་ཡ་གི་ཚད་ཡོད་པ་ཁས་ལེན་དགོས། དེ་ཡོད་ན་ནི་ཚན་རིག་གི་ད་དཔེ་སྒྲོམ་གཞི་མང་པོ་ཞེ་པོ་ཅིག་འདི་ནས་ཞིག་འགྲོ་གི་རེད་བ། ད་མགོན་པོ་ཀླུ་སྒྲུབ་ལོ་600་བཞུགས་པ་རེད་ཟེར་བ་འདི་འདྲ་དང་། ཨ་ནི་ད་ནི་མཁན་ཆེན་ཞི་བ་འཚོ་ལོ་900་བཞུགས་པ་རེད་ཟེར་འདི་འདྲ་དེ་ད་རྙོག་དྲ་ཆེན་པོ་རེད་འདུག་བ། ད་མཁན་ཆེན་ཞི་བ་འཚོ་ལོ་900་བཞུགས་པ་ཡིན་ན། ཨ་ནི་ལོ་900་རིང་ག་མཛད་པ་དེ་ག་རེ་བསྐྱངས་མ་བསྐྱངས་དེ་ང་ཚོར་བཤད་ས་གང་ཡང་ཡོད་མ་རེད་བ། མགོན་པོ་ཀླུ་སྒྲུབ་ལོ་600་བཞུགས་པ་ཡིན་ན་ལོ་600་ནང་ལོགས་ལ་ད་ལྟ་མཛད་པ་ག་རེ་བསྐྱངས་མ་བསྐྱངས་དང་། ཨ་ནི་མཁས་པ་གཞན་དག་སུ་བསྡད་མ་བསྡད་ང་ཚོ་བཤད་དགོས་ར་མེད་པ། དེ་དུས་ཚོད་དེ་ང་ཚོ་ཨུ་ཚུགས་རྒྱག་དགོས་ཡ་ཡོད་མ་རེད། ད་སྔས་མ་གི་སྲོལ་རྒྱུན་གྱི་ཐོག་ནས་གསུངས་པ་ཡིན་ནའི་རེད་བ། སྔས་མ་བོད་ལ་ཡིན་ན་ཁོ་དད་པ་ཞེ་པོ་ཅིག་ཡོད་དུས་ག་ལ་ཞེ་དྲག་ཞེ་དྲག་གནད་འགག་ཟེར་གྱི་ཡོད་མ་རེད་བ། ད་ད་ལྟའི་དུས་ཚོད་ལ་ཡ་ལྷག་པར་དུ་དཔལ་ནཱ་ལེནྡྲའི་ཨ་ནི་ལུགས་སྲོལ་བྱས་ནས་འགྲོ་གི་ཡིན་ན་རིག་པ་རྩལ་འདོན་བྱེད་དགོས་པ་རེད། དེ་ཡང་སྔས་མ་དྲངས་བཞག་པའི་གཏམ་འདི་ཚོ་དེ་ཞེན་ཆགས་ཤུགས་ཆེན་པོ་སྐྱེས་པ་ཡིན་ན་ཨ་ནི་འགོག་རྐྱེན་ཆགས་ཀྱི་རེད། འདི་ཚོ་གཅིག་བྱས། ད་ད་ནི་འདིའི་སྒང་ལ་ཡང་རྙོག་དྲ་ཚ་ཤོས་གཅིག་དེ། སྤྱིར་བཏང་མ་གཞི་མདོ་སྡེ་བརྒྱད་དེ་སངས་རྒྱས་ཀྱི་གསུང་སྡེ་བརྒྱད་དེ་ཡིག་ཐོག་ལ་ཕབ་མ་ཕབ་དེ་ཁོ་རང་ཚོ་ཡོངས་གྲགས་ལ་ཡང་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་གཞུག་གུ་ལོ་བརྒྱ་ཕྲག་ཁ་ཤས་ཤིག་གཞུག་གུ་ལ་མ་གཏོགས་ཡིག་ཐོག་ཕབ་མེད་པ་དེ་ཡོངས་གྲགས་རེད། ད་འདི་ད་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསལ་ཐང་ནང་ལ་ཀློག་པ་ཡིན་ནའི། ད་ལྟ་འདི་ཡི་གེར་བྲི་རུ་མི་རུང་བའི་གསུང་རབ་ཅེས་བྱས་སྐད་ཆ་བཤད་ཀྱི་འདི་ནང་པ་གཅིག་པོ་རེད་མི་འདུག་བ། ཕྱི་རོལ་པའི་ད་ནི་རིག་བྱེད་དང་། ཨ་ནི་ཇེན་གྱི་གསུང་རབ་དེ་གི་དེ་རྒྱ་གར་ནང་ལོགས་ལ་ཡ་གསུང་རབ་གལ་ཆེ་བ་དེ་གི་དེ་ཡི་གེ་བྲིས་ལུགས་སྲོལ་ཡོད་ས་མ་རེད་བ། སྔས་མ་སྔས་མ་ལ། དེ་ཡིན་ཙང་ད་ལྟ་མདོ་དེ་ཚོ་བྲིས་ཏེ་ཁོ་ཚོ་ཕྱིའི་མཁས་པ་ཚོ་ཞིབ་འཇུག་བྱས་པའི་སྐབས་ལ་ཡང་མདོ་མང་ཆེ་དེ་ཟློས་སྐྱོན་འདྲ་བོ་མང་པོ་ཡོང་གི་རེད། ཅིག་ཉིས་ལྡེབ་ཉིས་ལྡེབ་ཉིས་ལྡེབ་དེ་ཡོང་དགོས་རྒྱུ་མཚན་དེ་མང་ཆེ་བློ་ཐོག་ནས་འདོན་ཡག་གི་ཆེད་དུ་བཟོས་པ་རེད། ཨ་ནི་མ་གཞི་ང་ཚོས་དེ་མདོ་འདོན་པ་དང་ཨ་ནི་ཆོས་སྟོན་པ་ཟེར་དེ་འདྲའི་ཐ་སྙད་ཐོན་ཡོང་གི་འདུག་བ། དེ་ཚོ་དེ་བཤད་སྲོལ་བྱས་པས་ན་སྔས་མ་དེ་མདོ་དེ་གའི་ཚང་མ་བློ་ཐོག་ནས་འདོན་དགོས་ཀྱི་ཡོད་དུས་ག་ལ་ཡང་མདོ་བློ་ལ་ཟིན་བྱས་མདོ་ཆེད་དུ་གཉེར་ནས་འདོན་མཁན་ཁོ་རང་བསྐོ་དགོས་ཀྱི་ཡོད་ས་རེད་བ། དེ་ཚོར་གོ་ས་སྤྲད་བྱས། དེ་ཚོ་ད་མདོ་ཡིག་ཐོག་ཕབ་ཡས་དེ་དུས་རབས་ཁ་ཤས་ཀྱི་གཞུག་གུ་བཅོམ་ལྡན་འདས་མྱ་ངན་ལས་འདས་པའི་གཞུག་གུ་ལ་མ་གཏོགས་བཞག་གི་ཡོད་མ་རེད། འདི་གཅིག་བྱས། ཨ་ནི་སྟོན་པའི་སྣང་བརྙན་འདི་ཚོ་བྲིས་ཏེ། ད་ལྟ་སྟོན་པ་ཞལ་བཞུགས་པའི་སྐབས་ལ་ཡ་སྟོན་པའི་སྣང་བརྙན་བྲིས་པའི་ལུགས་སྲོལ་ཡོད་པ་ཅིག་སུ་གཅིག་ཁས་ལེན་གྱི་ཡོད་མ་རེད། ད་ནི་ང་ཚོ་ཡང་བཤད་སྲོལ་གཅིག་ལ་ཡ་དེ་རྡོ་རྗེ་གདན་གྱི་སྟོན་པ་དེ་ག་ནས་སྟོན་པ་མཇལ་མྱོང་མཁན་གྱི་ཨ་མ་མོ་ཅིག་སྐད་བཏང་བྱས་དེ་བཟོས་པར་བཤད་སྲོལ་ཅིག་འདུག་བ། ད་ལྟ་དེ་ཡང་ཁོ་རང་ཚོས་ཞིབ་འཇུག་བྱས་བྱས་སྟོན་པའི་སྣང་བརྙན་དེ་ཐོག་མར་མཚོན་བྱེད། དང་པོ་དང་པོ་སྟོན་པའི་མཚོན་བྱེད་དེ་བྱང་ཆུབ་ལྗོན་ཤིང་གི་ལོ་མ་མ་གཏོགས་སྟོན་པ་རང་མི་འདུག་ཨ། དེ་ཙང་ད་ཁྱེད་རང་ཚོ་གཅིག་བྱས་ན་དེ་འགྲེམས་སྟོན་ཁང་ནང་ལོགས་ལ་ཡ་དེ་སྐུ་རྙིང་པ་དེ་འདྲའི་མཇལ་ཁ་ཕྱིན་པས་ན་ལྡེབས་རིས་ལ་ཡ་སྟོན་པའི་བཞུགས་ཁྲི་བྱས་བཞུགས་ཁྲི་སྟོང་པ་ཡོད་རེད། ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན་མེད་ན། དེ་སྟོན་པ་མཚོན་བྱེད་དེ་བཞུགས་ཁྲི་སྟོང་པ་བཞག་བཞག་ཡོད་རེད། དེ་ཚོ་སྔས་མ་སྔས་མ་སྟོན་པ་དེ་སྐུ་གཟུགས་མཚོན་པའི་དང་པོ་དུ་བ་ལུགས་སྲོལ་ཡོད་ས་མ་རེད་བ། དེ་ནས་རིམ་པས་མཚོན་བྱེད་འགོ་དུས་ག་ལ་ནི་བྱང་ཆུབ་ལྗོན་ཤིང་ལོ་མ་བྱས། དེའི་གཞུག་གུ་ཨ་ནི་ཞབས་རྗེས་བྱས། ཨ་ནི་སྐུ་དང་པོ་དང་པོ་མཚོན་དུས་ག་ལ་དབུ་མ་གཏོགས་ཡོད་མ་རེད། དེ་ཚོ་སྟོན་པའི་དབུ་རྐྱང་རྐྱང་བྱས་པ་དེ་འདྲ་ཡོང་གི་འདུག་བ། དེ་སྐུ་གཟུགས་ནས་དབུ་ཆག་པའི་སྐད་ཆ་རེད་མི་འདུག་དང་པོ་ནས་དབུ་རྐྱང་རྐྱང་ཅིག་དེ་ནས་གཞི་ནས་སྐུ་གཟུགས་དེ་གི་དེ་ཆ་ཚང་། ད་དེ་ཁོ་ཚོས་བཤད་པ་དཔེ་སྙིང་རྗེ་པོ་ཡོད་རེད། དེ་ཡིན་པ་ཙམ་དུ་མ་ཟད་པའི་ཐོག་མར་སྟོན་པའི་སྐུ་བརྙན་གྱི་བཟོ་ལྟ་དེ་གི་དེ་བལྟས་པས་ན་ད་གན་དྷ་ར་ནས་ཚུར། ད་ལྟ་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་དང་དེའི་དྲི་ཟའི་ཡུལ་གྱི་དེ་དུས་གྷི་རིག་རྒྱལ་པོའི་འོག་ལ་བྱས། གྷི་རིག་གི་མི་རིགས་ཅིག་ཁ་སང་དེ་ནས་མི་ལིན་ད་པ་ན་ཞུས་ཡིན་པ་དེ་ནི་ཁོ་ཚོ་དེ་མི་རྒྱུད་དེ་རེད་ཤག་འདིའི་གི་ཐོག་ནས་སྔས་མ་སྔས་མ་དང་པོ་དང་པོ་གི་ད་ལྟ་འདི་གན་དྷ་ར་གི་སྟོན་པའི་སྐུ་བརྙན་འདི་ཡི་དེ་མཇལ་བས་ན། ན་བཟའ་དང་དེ་གི་དེ་གྷི་རིག་འདྲ་པོ་ཞེ་དྲག་ཡོད་རེད། བྱང་ཆུབ་སེམས་དཔའི་ད་ན་བཟའ་དང་དེ་གི་དེ་དབུ་ཐོད་དང་དེ་ཚོ་རེད་དེ་དབུ་སྐྲ་དང་དེ་ཚོ་རེད་དེ་འདྲ་པོ་ཞེ་དྲག་ཡོད་རེད། དེ་དེ་ཚོའི་ཐོག་ནས་ཁོ་བཤད་པ་སྙིང་རྗེ་པོ་ཞིག་རྒྱབ་ཀྱི་ཡོད་རེད། ད་དེ་ཚོ་དེ་ཡང་རོབ་ཙམ་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། ད་ང་ཚོ་ལ་རྙོག་དྲ་ཚ་ཤོས་དེ་ཐེག་པ་ཆེན་པོའི་གསུང་རབ་དེ་གི་རེད། ད་ཐེག་པ་ཆེན་པོའི་གསུང་རབ་འདི་དེ་སྟོན་པའི་གསུང་མ་རེད་ཟེར་ཞིང་སྔས་མ་ནང་པའི་ནང་ལོགས་ལ་ཡང་རྩོད་པ་མང་པོ་བྱུང་བ་རེད་བ། ལྷག་པར་དུ་ཐེག་པ་དམན་པ་ཚོ་གི་རྩ་ནས་ཐེག་པ་ཆེན་པོའི་གསུང་དེ་གི་བཅོམ་ལྡན་འདས་ཀྱི་གསུང་མ་རེད་ཟེར་བྱས། ད་རྟོག་གེ་འབར་བ་ནང་ལོགས་ལ་ཡང་དེ་ཉན་ཐོས་ཀྱི་དེ་ཁོ་ན་ཉིད་ལེའུ་དེ་ནང་ལོགས་ལ་ཡ་ད་དེ་ནི་མ་རྒྱུ་མཚན་དེ་གི་ཆ་ཚང་བཀོད་ཡོད་རེད། དེ་ག་ད་སངས་རྒྱས་རྟག་པ་གསུངས་བཞག་ས་ལོངས་སྐུ་ལ་ཟེར་གི་ཟེར་བ། སངས་རྒྱས་རྟག་པ་གསུངས་བཞག་ཨ་ནི་ག་རེ་འདི་ཁྱིམ་པ་ལ་ཡ་རབ་ཏུ་བྱུང་བའི་ཁྱིམ་པ་ལ་ཨ་ནི་ཕྱག་བྱས་པ་བཤད་བཞག་དེ་མིན་གྱི་ད་རྒྱུ་མཚན་མང་པོ་ཞིག་བཀོད་བྱས། ཨ་ནི་དོན་དག་གཅིག་དེ་ཨ་ནི་སྡེ་པ་18ཀྱི་ལུང་གང་གི་ནང་ལ་འདུག་གི་མི་འདུག་འདི་གི་རྒྱུ་མཚན་བཀོད་ནས་གང་ལྟར་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་སྒྲུབ་ཡོད་རེད། དེའི་ལན་འདི་ཀླུ་སྒྲུབ་ཀྱི་གཞུང་ནང་ལ་ཡོད་རེད། རྟོག་གེ་འབར་བ་ནང་ལ་ཡོད་རེད། ཨ་ནི་དཔལ་ལྡན་གང་ལྟར་སློབ་དཔོན་ཞི་བ་ལྷའི་དེ་ནང་ལོགས་ལ་ཐེག་ཆེན་སངས་རྒྱས་ཀྱི་བཀའ་སྒྲུབ་ཡོད་པ། ཐེག་ཆེན་སངས་རྒྱས་གསུངས་མེད་ན་ཨ་ནི་གང་ལྟར་ཅིག་ཅིག་འགྲིག་གི་མ་རེད་ཟེར་བྱས། ད་འདི་གའི་དེ་སྔོན་མ་ནས་ལུགས་སྲོལ་ཡོད་པ་རེད། ད་དེང་སང་གི་མཁས་པ་ཚོ་གིས་ཐེག་པ་ཆེན་པོ་སངས་རྒྱས་ཀྱིས་གསུངས་མིན་པ་ད་ཡོངས་གྲགས་རང་ངོས་འཛིན་བྱེད་ཀྱི་ཡོད་རེད་ད། ཐེག་པ་ཆེན་པོའི་མདོ་སྡེ་འདི་གའི་དེ། ད་དེ་ལ་ཡ་དབྱེ་འབྱེད་ཅིག་བཏང་བྱས། ད་ལྟ་ཁོ་ཚོས་སངས་རྒྱས་ཀྱི་གསུང་སངས་རྒྱས་ཀྱི་གསུང་ཟེར་ཏེ་བུདྡྷ་བ་ཅ་ན་ཟེར་ཏེ་སངས་རྒྱས་རང་སངས་རྒྱས་གསུང་། སངས་རྒྱས་ཀྱི་གསུང་ཡིན་ན་ཡིན་གཅིག་མིན་གཅིག་བཅོམ་ལྡན་འདས་ད་ལྟ་ལོ་2600གོང་ལ། 600ཟ་མ་ཟིན་གྱི་གོང་ལ་ཕེབས་པའི་བཅོམ་ལྡན་འདས་རང་གི་ཞལ་ནས་གསུང་དགོས་ཀྱི་ཡོད་པ་ཅིག་ན་རྙོག་དྲ་ཚ་པོ་རེད་འདུག་བ། ད་དེ་ང་རང་ཚོ་རང་ལུགས་ལ་བྱས་པས་ནས་བཅོམ་ལྡན་འདས་ཀྱི་གསུང་ཡིན་ན་ཡིན་གཅིག་མིན་གཅིག་ལོ་2500ལྷག་ཙམ་གོང་ལ་ཕེབས་ཏེ་ནས་བཅོམ་ལྡན་འདས་ཀྱི་ཞལ་ནས་གསུང་དགོས་པ་ཅིག་ང་ཚོ་ལ་དགོས་ཀྱི་མེད་པ། ཡོད་མ་རེད། བྱིན་གྱིས་བརླབས་པའི་བཀའ་དང་རྗེས་སུ་གནང་བའི་བཀའ་དང་འདི་ཡང་གསུང་ཡོང་དུས་ག་ལ་བུདྡྷ་བ་ཅ་ན་ལ་སངས་རྒྱས་ཀྱི་གསུང་ལ་ཡིན་གཅིག་མིན་གཅིག་གི་ཞལ་ནས་གསུང་དགོས་ཀྱི་ཡོད་མ་རེད་བ། ད་འདིའི་གནད་འགག་ཅིག་རེད་ཤག་འདི་ང་རང་ཚོའི་ཐེག་པ་ཆེན་པོ་གཅིག་པོ་མ་རེད། ཐེག་པ་དམན་པ་ཚོས་ད་ག་རང་ཁས་ལེན་གྱི་ཡོད་རེད། བུདྡྷ་བ་ཅ་ན་ལ་ཡང་ཡིན་གཅིག་མིན་གཅིག་བཅོམ་ལྡན་འདས་ཀྱི་ཞལ་ནས་གསུང་དགོས་ཀྱི་མེད་པ་ཅིག་ད་ཐེག་པ་ཆེན་པོ་འདི་ཁོ་ཚོས་འདི་དབྱེ་འབྱེད་བཏང་པའི་སྐབས་ལ་ཡ་ད་ཐེག་པ་ཆེན་པོའི་མདོ་སྔ་ཤོས་འདྲ་པོ་འདི་ཤེར་ཕྱིན་གྱི་མདོ་དེ་གི་བརྩི་གི་འདུག་བ། ཤེར་ཕྱིན་གྱི་མདོ་དེ་གི་བརྩི། ཤེར་ཕྱིན་གྱི་མདོ་ནང་ལོགས་ནས་བརྒྱད་སྟོང་པ་དེ་སྔ་ཤོས་རུ་བརྩི་དགོས་རེད། བརྩི། དེ་དུས་རབས་དེ་སྤྱི་ལོའི་མ་ཤར་གོང་གི་དུས་རབས་100གོང་དེའི་ཡོན་དུ་བ་བརྩི་གི་འདུག་དེ་ནས་བརྩིས་བྱས། ད་ཁོ་ཚོ་དེ་ཡང་དེ་སཾ་སྐྲྀཏ་ཀྱི་ཚིག་གི་ཚིག་སྦྱོར་དང་མང་པོ་ཅིག་ལ་བསྟུན་གྱི་ཡོད་རེད་ད། དེའི་ཚེ་དེ་དུས་ལ་ཡ་གང་ལྟར་ཅིག་ཁ་འཕངས་བྱེད་ས་ག་རེ་ཡོད་མ་ཡོད་དང་དེ་གའི་འདུག་སེ་བྱས་བྱས་དབྱེ་འབྱེད་བཏང་། དེ་ནས་བརྒྱད་སྟོང་པ་དེ་རྩ་བ་ལ་བཞག་བྱས་ནི་ཉི་ཁྲི་དང་ཁྲི་བརྒྱད་སྟོང་པ་དང་ཉི་ཁྲི་དང་འབུམ་དེ་གའི་དེ་བྱུང་བ་ཅིག་འགྲེལ་བཤད་རྒྱག་གི་འདུག་བ། ད་དེ་ཚོ་དེ་ཡང་ཁོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་སྐབས་དུ་བ་བཀའ་གནང་གི་འདུག་བ། ང་ཚོ་ནང་ཆོས་འཁོར་རིམ་པ་གསུམ་གྱི་རྣམ་གཞག་བྱེད་པའི་སྐབས་ལ་ཡ་ཤེར་ཕྱིན་གྱི་མདོ་དེ་གའི་དེ་བྱ་རྒོད་ཕུང་པོའི་རི་ལ་ཁ་སང་ངས་མ་ངས་ཞུས་ཡིན་པ། བྱ་རྒོད་ཕུང་པོའི་རི་ལ་སྣང་ཟེར་དེ་ཁོ་འཇིག་རྟེན་ཐུན་མོང་བའི་ང་རང་ཚོ་སྣང་ཚུལ་གྱི་དབང་དུ་བྱས་ནས་ཤེས་པ་བྱས་ན་ལྕགས་སྲིན་པོ་རེད་ཤག་དུས་དང་དེ་གའི་དེ་དུས་ད་དུས་དང་རྣམ་པ་དེ་གའི་དེ་འཇིག་རྟེན་ཐུན་མོང་བ་རང་གི་སྒྲོམ་དེ་ནང་ལོགས་ལ་བཤད་དགོས་བྱུང་ན་བྱ་རྒོད་ཕུང་པོའི་རིའི་སྒང་ལ་ཡ་མི་མང་པོ་ཤོང་ས་ཁོ་རང་མི་འདུག་ཨ། དེ་ཡུལ་བཀའ་གནང་གི་འདུག་ད་དེའི་བཀའ་གནང་བ་ཡིན་ཙང་ཅིག་ཐེག་པ་ཆེན་པོའི་མདོ་སྡེ་དེ་གའི་དེ་ཅིག་བཀའ་ཡིན་པ་ངོས་འཛིན་བྱས་ཏེ་བསམ་བློ་བཏང་སྟངས་དེ་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པ་རེད་ཟེར་དུམ་བདེ་པོ་དེ་འདྲ་ལབ་ས་ཡོད་ས་མ་རེད། ང་ཚོ་གིས་དེ་བསམ་བློ་བཏང་སྟངས་དེ་ཅིག་དག་སྣང་དང་ལས་དག་དང་ག་རེ་ནས་ད་ག་ད་ཅིག་འགྲེལ་བཤད་ཅིག་བརྒྱབ་བྱས་འགྲོ་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་ཡོད་ས་རེད། དེ་ཡང་ང་ཚོ་མཁྱེན་དགོས་ཀྱི་འདུག་མ་གཏོགས་གཞན་ཡང་ཨུ་ཚུགས་བརྒྱབ་བྱས་དེ་བྱས་པས་ན། ཡང་ཁོ་དུས་ཀྱི་ཐོག་ནས་གསུང་རབ་ཡོང་སྔ་ཕྱི་ལས་ཏན་ཏན་ཡོང་གི་ཡོད་ས་རེད། དེ་གཅིག་རེད། ད་དེའི་སྒང་ལ་ཡང་ང་ཚོ་བོད་པ་ཚོ་རྙོག་དྲ་ཚ་ཆེ་དེ་གསང་སྔགས་ཀྱི་གསུང་རབ་དེ་གའི་དེ་རེད་བ། ད་གསང་སྔགས་ཀྱི་གསུང་རབ་དེ་གའི་དེ་དེ་རྐྱང་ཉིད་ནས་དུས་ཚོད་ཕྱི་པོ་ཞེ་པོ་བཞག་དགོས་རེད། དུས་རབས་དྲུག་པ་བདུན་པ་དེ་བ་རེད། བོད་ལ་ནང་ཆོས་མ་དར་གོང་དུ་བ། ད་དེ་དགའ་རོགས་རྙོག་དྲ་ཚ་པོ་ཡོད་རེད་ད། གང་ཟེར་ན། དཔེར་ན་ང་ཚོ་མགོན་པོ་ཀླུ་སྒྲུབ་དེ། རྩ་བ་ཤེས་རབ་རྩོམ་མཁན་མགོན་པོ་ཀླུ་སྒྲུབ་དེ། རིག་ངོར་རྩོམ་མཁན་གྱི་མགོན་པོ་ཀླུ་སྒྲུབ་རང་གཅིག་པ་གཅིག་རྐྱང་བརྩི་དགོས་རེད་བ། དེ་མདོར་བྱས་དང་དེ་གའི་རྩོམ་མཁན་དེ། འདུས་པ་འཕགས་ལུགས་ཀྱི། དེ། བསྟན་པའི་སྲོལ་འབྱེད་མགོན་པོ་ཀླུ་སྒྲུབ་དང་། དབུ་མའི་ཤིང་རྟའི་སྲོལ་འབྱེད་མགོན་པོ་ཀླུ་སྒྲུབ་ཀྱི་དེ་མི་གཅིག་རང་བརྩི་དགོས་རེད་བ། ད་ད་ལྟ་ནུབ་ཕྱོགས་ཀྱི་མཁས་པ་ཚོ་གིས་དེ་གཉིས་མི་གཅིག་རྩ་ནས་བརྩི་གི་ཡོད་མ་རེད། དུས་སྔ་ཕྱི་བཞག་ཨ་ནི་དེ་གསང་སྔགས་ཀྱི་གཞུང་དེ་གའི་དེ་དུས་རབས་གང་ལྟར་ལྔ་པ་དྲུག་པའི་གཞུག་ལ་མ་གཏོགས་བཞག་གི་ཡོད་མ་རེད། ད་དེ་ང་རང་ཚོ་ངོས་ནས་བསམ་བཏང་པས་ནས་དགའ་རོགས་ལྕགས་སྲིན་པོ་རེད་བྱས། དཔེར་ན་འཕགས་པ་ཐོགས་མེད་དང་དབྱིག་གཉེན་དང་དེ་ཚོའི་གཞུང་ནང་ལོགས་ལ་ཡ། སྔགས་ཀྱི་སྐོར་ལ་ཡ་གཟུངས་རེ་གཉིས་རེ་གཉིས་རེ་མ་གཏོགས་ཧ་ལམ་ཕྲེང་ཡ་ཟེར་མི་འདུག་ཨ། དེ་ཙམ་མ་གོ་གཞན་དག་ཕར་བཞག་ན་མ་གཞི་དགེ་འདུན་ཆོས་འཕེལ་ལགས་འདི་ན་ཡོད་རེད། དཔལ་ལྡན་ཟླ་བ་གྲགས་པ་ག་ས་དཔལ་ལྡན་ཆོས་གྲགས་ཀྱི་རང་དོན་ལེའུ་གི་གཤམ་དེ་རིགས་ཆད་ཚད་མ་བཀག་ཡོང་དུས་ག་ལ། མི་གི་སྔགས་ སྔགས་བཀག་ཡོད་རེད། སྔགས་ཚད་མ་དེ། རིག་བྱེད་ཀྱི་སྔགས། ད་དེ་དང་མཉམ་པོ་ལ་ཡ་སྤྱིར་བཏང་སྔགས་ལ་ཡ་ཏོག་ཙམ་ཟུར་ཟ་ཡི་འདུག་བ། དེ་ཚོ་དེ་ཏོག་ཙམ་ལྕགས་སྲིན་པོ་རེད་ཤག་དེ་ཚོ་ང་ཚོ་དེ་ད་ང་རང་ཚོ་ཡང་ཁོ་རྒྱུད་དེ་གྱད་དེ་སྟོན་པའི་གསུང་ལ་བརྩི་དགོས་ཡོད་རེད། སྟོན་པའི་གསུང་ལ་བརྩི་སྟངས་དེ་ཡང་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ལ་བརྩི་བ་ནང་བཞིན་གྱི་ཡང་རྒྱུད་དེ་དེ་རྐྱང་ཉིད་ནས་ཡང་བསམ་བཏང་སྟངས་ཤིག་འགྲོ་དགོས་ཟེར། དེ་ཚོ་བསྟན་པ་སྤྱི་བཙན་དང་གང་ཟག་སྒོས་བཙན་ཞེས་བྱས་སྐྱབས་མགོན་རིན་པོ་ཆེ་ཕྱིས་སུ་ཤུགས་ཆེན་པོ་བཀའ་གནང་གི་འདུག་བ། དེ་སྙན་དགོན་གསུང་རབ་ཀྱི་གསུང་སྟངས་དེ་ཚུར་འཁྱེར་ཡོང་བྱས། དེ་གང་ཟག་གསང་སྔགས་ཀྱི་གཞུང་དེ་གྱད་དེ་མཚན་ལྡན་ཡིན་མ་ཡིན་དང་། ཨ་ནི་བཅོམ་ལྡན་གང་ལྟར་སངས་རྒྱས་ཀྱི་གསུང་ཡིན་མ་ཡིན་དང་བཀའ་ཡིན་མ་ཡིན་བརྩི་ཡོང་དུས་ག་ལ་ཡང་གང་ཟག་སྒོས་བཙན་གྱི་བསམ་བློ་ཞིག་བཏང་དགོས་དགོས་ཟེར། ད་དེ་ཚ་དེ་རྒྱུག་པ་ལེབ་རྡུང་རང་འགྲོ་ཡོད་ས་མ་རེད། ད་གང་ལྟར་དེ་གཅིག་སྡིངས་ཆ་གཅིག་གི་སྒང་ལ་ཡང་འདི་གའི་ཚང་མ་དུས་གཅིག་ལ་བཞག་བྱས་ཨ་ནི་མི་གཅིག་གི་ཞལ་ནས་གསུངས་པ་རུ་ཅིག་ངོས་འཛིན་བྱས་པ་ན་དགའ་རོགས་ལྕགས་སྲིན་པོ་ཡོད་ས་རེད། ད་དེ་དེ་གའི་དེ་ཡང་ད་འདི་ཚོའི་གྲས་དེ་དེ་མཁས་པ་ཅིག་ཐུག་ན་མ་གཏོགས་ད་ཡོང་གི་མ་རེད། ད་ནུབ་ཕྱོགས་བན་པ་འགྲོ་ཚར་བའི་གཞུག་གུ་དེ་ཡང་ཡུ་ནི་ཝར་སི་ཊི་དུ་བ་འབྲེལ་བ་བྱུང་པ་ཡིན་ན་ཡང་ང་ཚོ་འདི་ཚོའི་ནུབ་ཕྱོགས་ཀྱི་མཁས་པའི་ལྟ་ཕྱོགས་ལངས་ཚུལ་ལངས་ཕྱོགས་འདི་འདྲ་ཡོད་པ་ཅིག་ང་ཚོ་རྒྱུས་ཡོད་ན། ཨ་ནི་ཁོ་ཚོས་ཅིག་བཤད་ཡོང་དུས་ཀ་རླུང་ལངས་མ་རེད་བ། བཤད་མང་པོ་ཅིག་ང་ཚོ་དགག་པ་རྒྱག་གི་འདུག་བསམ་བསམ་ཅིག་རེད་བ། ང་ཚོ་དེ་ང་ཚོའི་ཆོས་ལ་ངོ་རྒོལ་བྱེད་ཀྱི་འདུག་དེ་ཀྱག་ཀྱག་བྱེད་ཀྱི་འདུག་བསམ་བསམ་ཅིག་དེ་འདྲའི་ཀུན་སློང་འཁོར་ཡ་ཉེན་ཁ་ཡོད་རེད་བ། དེ་ཙང་ཁོ་ཚོས་དེ་ཡང་ཁོ་མཁས་པའི་ཞིབ་འཇུག་ལམ་ཁ་སྒང་འགྲོ་དུས་ག་ལ་ཡང་ཁོ་ཚོས་གཏན་འབེབས་བྱས་པ་དེ་འཇིག་རྟེན་ཐུན་མོང་བའི་འགྲོ་སྟངས་ཀྱི་ཐོག་ནས་གཏན་འབེབས་བྱས་དགོས་རེད་མ་གཏོགས་ཁོ་ཚོ་ལ་དག་སྣང་དང་གང་ཟག་སྒོས་བཙན་སྐད་ཆ་བཤད་ས་ཡོད་མ་རེད་བ། ཁོ་ཚོ་དེ་ཁོ་དེ་དེ་ང་རང་ཚོ་ཡང་ཅིག་ནང་པའི་ལྟ་སྟངས་ཀྱི་ཐོག་ནས་བཤད་ཡོང་དུས་ག་ལ་ཡང་བཤད་པའི་རིམ་པ་མང་པོ་ཅིག་གི་ཐོག་ནས་འགྲོ་ཆོག་གི་ཡོད་རེད་བ། ད་ནུབ་ཕྱོགས་ཀྱི་ཞིབ་འཇུག་བྱེད་སྟངས་དེ་འཇིག་རྟེན་ཐུན་མོང་བའི་ཐ་སྙད་ཀྱི་ཐོག་ནས་ཞིབ་འཇུག་བྱེད་ཡོང་དུས་ག་ལ་ཡང་བཤད་པའི་རིམ་པ་མང་པོ་འགྲོ་ས་ཡོད་མ་རེད་བ། ཁོ་རང་ཚོ་དེ་སྤྱིར་བཏང་ལོ་རྒྱུས་དང་དུས་རབས་དང་དེ་འདྲའི་དུས་སྔ་ཕྱི་དང་དེ་འདྲའི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས། ད་ང་ཚོ་དེ་ཡང་དེ་བཅོམ་ལྡན་འདས་ཀྱིས་གསུངས་སོ་ལབ་དུས་ག་ལ་ཡིན་གཅིག་མིན་གཅིག་ཨུ་ཚུགས་བརྒྱབ་བྱས། ལོ་2500གོང་གི་དུས་ཚོད་དཔེར་ན་ས་ཆ་གཅིག་ལ་ཡ་བཅོམ་ལྡན་འདས་ཀྱིས་ཚང་མ་སྡེབ་གཅིག་ལ་གསུངས་པའི་གསུངས་བཞག་པའི་བཟོ་འདྲ་ཅིག་དེ་འདྲའི་ཕུ་སུ་དོག་པོ་གནང་དགོས་དགོས་ས་མ་རེད་ད། ད་དེ་ཚོ་ཡང་མཁྱེན་ན་མ་གཏོགས་ཡང་སྐབས་འགའ་ཤས་ལ་ཡ་ཕྱི་རྒྱལ་སློབ་སྦྱོང་ཡོད་དེ་ཡིན་དེ་འདྲའི་གི་ནི་ཅིག་བཤད་ཡོང་དུས་ག་ལ་ང་ཚོ་རླུང་ལངས་ཡ་ཉེན་ཁ་ཡོད་རེད། དེ་ཚོ་ངས་གི་ད་ལྟ་མི་གིལ་ལ་ཡ་པ་རུ་པ་རུ་ཕ་གི་ད་ལྟ་སློབ་ཡོན་གྱི་རིམ་པ་ལ་ཡང་ཁོ་ཚོ་ངས་བསླབ་ཀྱི་ཡོད་རེད། རྒྱ་གཞུང་བསླབ་ཀྱི་ཡོད་རེད། ངས་རྒྱ་གཞུང་བསླབ་དུས་ག་ལ་པུ་རུ་པུ་རུ་ད་ནི་འདི་ཐེ་ཝན་དང་འདི་བ་ནས་ཡང་ཆོས་བྱེད་པ་ཡིན་དེ་ཡིན་ཨ་ནི་དང་གྲྭ་པ་འདི་འདྲས་འདི་ཁོང་ལ་ཌིག་རི་ལེན་ག་ཡོང་གི་འདུག་བ། ཡོང་དུས་ག་ངས་དང་པོ་ནས་ཉི་མ་དང་པོ་ཁོ་རང་ལ་ངས་ཁོ་ཚོ་ཉེན་བརྡ་བཏང་གི་ཡོད། ད་ང་ད་ལྟ་ངས་འདི་ཁྲིད་མྱོང་ག་དེ། 20པ་དང་30པ་དང་ཐེག་བསྡུས་བྱས་བྱས་རྣལ་འབྱོར་སྤྱོད་པའི་གཞུང་སེམས་ཙམ་པའི་གཞུང་གསུམ་གཅིག་ཁྲིད་ཡོད་རེད། དེ་ནས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་དེ་ཚོ་ཁྲིད། ཨ་ནི་སྤྱོད་འཇུག་དེ་དེ་ཚོ་ངས་ད་དེ་དུས་ཤར་ཕྱོགས་ཀྱི་གྲྭ་པ་དང་ཨ་ནི་དེ་འདྲ་ཡོད་དུས་སྐོར་ངས་དང་པོ་ནས་ལབ་ཀྱི་ཡོད། ད་ཉི་མ་དང་པོ་ཉིན་མོ་དེ་ཉེན་བརྡ་བཏང་བྱས། ད་ད་རེས་ངས་དེ་བཤད་དེ་དེ་ཐེག་པ་ཆེན་པོའི་འགྲོ་སྟངས་དེ། ངས་ཆོས་ཚོགས་ཅིག་ལ་བཤད་པས་ན་བཤད་སྟངས་རྦད་ཁ་ཁ་བཤད་ཀྱི་རེད་ད། ད་ལྟ་བཤད་སའི་བསྟི་གནས་འདི་མཐོ་རིམ་སློབ་གྲྭའི་བསྟི་གནས་ཡིན་ཙང་མཐོ་རིམ་སློབ་གྲྭའི་བསྟི་གནས་འདི་ནང་ལོགས་ལ་ཡང་མཐོ་རིམ་སློབ་གྲྭའི་གི་དཔྱད་པ་བྱེད་སྟངས་ཀྱི་ཁྲིམས་ཐོག་འགྲོ་དགོས་ཀྱི་ཡོད་རེད། ད་འདིའི་དཔྱད་པ་བྱེད་སྟངས་ཀྱི་ཁྲིམས་འདི་བཤད་པ་རིམ་པ་གཅིག་གི་སྒང་ལ་མ་གཏོགས་འགྲོ་ས་ཡོད་མ་རེད། འདི་ཐུན་མོང་བའི་དུས་དང་འདི་འདྲའི་ངེས་ཅན་ཅིག་གི་ཐོག་ནས་འགྲོ་དགོས་དུས་ག་ལ་ད་ཡང་འདིའི་ཁྲིམས་འདི་ཁོ་ཀོན་ཝེན་ཤ་ནལ་གི་འགྲོ་སྟངས་ཐོག་ནས་འགྲོ་དགོས་དུས་ག་ལ་འདིའི་བཤད་པ་བརྒྱབ་བཞག་པ་འདི་ཚང་མ་ཡང་ངའི་རང་ལུགས་རེད་ཟེར་བསམ་རྒྱུ་ཡོད་མ་རེད་ད། ངས་འདི་དང་པོ་ནས་ཉེན་བརྡ་བཏང་གི་ཡོད། ད་འདི་ནང་བཞིན་ང་རང་ཚོ་གི་ཅིག་དགེ་བཤེས་ཚོ་ཡང་ནུབ་ཕྱོགས་པའི་མཁས་པས་ཞིབ་འཇུག་བྱས་པའི་གི་བསམ་བློ་བཏང་སྟངས་འདི་འདྲ་ཡོད་རེད་བསམ་བསམ་ཞིག་ངེས་པ་ཡིན་ན། ཁོ་འདྲོག་མགོ་སྐྱེ་གི་མ་རེད་བ། གཞན་ལམ་སང་ཡང་འོ་ད་འདི་དཔེ་སྔགས་ལ་དགག་པ་རྒྱག་གི་འདུག་ཁོས་སྔགས་ཚད་མ་མ་རེད་ལབ་གི་འདུག་འདི་བཅོམ་ལྡན་འདས་གསུངས་མ་རེད་ལབ་གི་འདུག་ལམ་སང་རླུང་ལངས་ཡང་ཉེན་ཁ་ཡོད་རེད་བ། དུས་ཚོད་འདི་ཡང་འདི་ཏེས་འདི་ཅིག་དེ་གཟབ་གཟབ་མ་གནང་ན། ཏོག་ཙམ་ཡང་ལྕགས་སྲིན་པོ་རེད་ཤག་གང་ཡིན་ཟེར་ན་ང་ཚོ་གདན་ས་ནས་ཐོན་ཕྱག་དཔེ་བརྗོད་བྱའི་སྒང་སླེབས་དུས་ག་ལ་གཏིང་ཟབ་པོ་བྱས། ཨ་ནི་རིག་པ་ཚད་ལྡན་བྱས། ཨ་ནི་ཡང་ལོ་རྒྱུས་སྒང་སླེབས་ཡོང་དུས་ག་ལ་ང་ཚོ་ཞེ་དྲག་རང་ཡོད་མ་རེད་བ། དེ་ལོ་རྒྱུས་དེ་ཨ་ནི་ལྷག་པར་དུ་ད་ལྟ་འདི་ང་རང་ཚོ་བོད་ཀྱི་ནང་པའི་ཆོས་བརྒྱུད་ལ་ཡ་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པའི་མཁས་པ་ཆེ་ཁག་ཚོ་རྒྱ་གར་མཁས་པ་ཆེ་ཁག་ཚོ་ལོ་དུས་ག་ཚོད་ཡིན་མིན་དེ་རོབ་ཙམ་ངེས་ཐུབ་ན་ཡག་པོ་ཡོད་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཆ་བཞག་པ་ཡིན་ན་ཕྱི་ལོའི་དུས་རབས་གཉིས་པ་དུ་བར་བ། ལོ་བརྒྱ་དང་ཙ་ཙ་ཅིག་ནང་དུ་བ་རེད། ཨ་ནི་འཕགས་པ་ཐོགས་མེད་དང་ག་དེ་ གང་ལྟར་ཨཱརྱ་དེ་བ་འཕགས་པ་ལྷ་དང་མགོན་པོ་ཀླུ་སྒྲུབ་སྐུ་དུས་མཉམ་པོ་རེད་བ། ད་དེ་ནས་འཕགས་པ་ཐོགས་མེད་དང་དབྱིག་གཉེན་གཉིས་པོ་དེ་དུས་རབས་བཞི་པ་ཟེར་བ་རེད་བ། དུས་རབས་བཞི་པ་ལྔ་པ་དེ་བ་རེད། བཞི་པ་ཟེར་བ་ད། དེ་ནས་ཕྱོགས་གླང་དུས་རབས་ལྔ་པ་ཟེར་བ་རེད། ཆོས་གྲགས་དུས་རབས་བདུན་པ་དེ་བ་རེད་བ། དེ་ཚོ་དུས་རབས་དེ་གི་དེ་རོབ་མང་པོ་ཡོད་མ་རེད། གང་ལྟར་དེ་རྒྱན་དྲུག་མཆོག་གཉིས་དང་ཨ་ནི་དེ་གི་དེ་རེད་བ། ད་གཙོ་བོ་གཙོ་བོ་རྒྱན་དྲུག་དེ་རེད། དེ་ནས་ད་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་རེད། དེའི་དུས་ཚོད་དེ་གི་དེ་རོབ་ཅིག་ངེས་ཐུབ་པ་ཡིན་ན། དུས་རབས་ཀྱི་ཐོག་ནས་ཡང་སུ་སྔོན་ལ་ཕེབས་སུ་རྗེས་ལ་ཕེབས་དེ་གི་དེ་ཏོག་ཙམ་བྱུང་ན་ཡག་པོ་ཡོད་རེད། དེ་རོབ་ཙམ་ཞིག་དེ་འདི་ཚོ་རེད། དེ་ཁོ་དུས་རབས་འདིའི་སྒང་རེད་ཤག་བསམ་སོང་། ཁོ་ཐོ་ཞིག་བརྒྱབ་བཞག་ན་ཨ་ནི་ཞེ་དྲག་ཞེ་དྲག་ཁོ་དེ་གཏིང་ཟབ་པོ་བྱས་གལ་ཡོད་མ་རེད། ད་ཁོ་ངེས་ཡས་ཁྱད་པར་ཡོད་རེད། དེ་ངེས་ཡས་ཁྱད་པར་ཡོད་ཙང་གཅིག་གིས་གཅིག་ལ་ཡ་ཤུགས་རྐྱེན་ག་འདྲས་ཐེབས་མ་ཐེབས་དེ་རོབ་ཙམ་ཞིག་མཁྱེན་ཡོང་དགོས་རེད་བ། གཞན་དེ་ང་ཚོ་གདན་ས་ཁག་ཕྱག་དཔེ་གཟིགས་མཁན་མང་པོ་ཅིག་ལོ་རྒྱུས་ཀྱི་ཐོག་ནས་འདི་བྱས་ཀྱི་གཤིས་ཀ་དེ་མེད་པ་ཡིན་ཙང་ཡང་སྐབས་འགའ་ཤས་ལ་དེ་རྗེས་ལུས་ཐེབས་རུ་ཐེབས་རུ་བྱེད་ཀྱི་འདུག་དེ་འདི་ཅིག་ཡང་ནུབ་ཕྱོགས་ནས་ཚུར་ནུབ་ཕྱོགས་ཀྱི་མཁས་པ་ཚོས་ཞིབ་འཇུག་བྱེད་སྟངས་དེ་ཐོག་ནས་ཏན་ཏན་ལེགས་ཆ་ལེན་ཡ་ཡོད་རེད། འདི་ཅིག་